ཨོ་ཁེ། ད་དེ་གནམ་ཐང་ལ་སླེབས་པ། ད་འགྲོ་ཡོད་ད། Get ready. Ready to fly. Ready to fly ལས་བྱ། ཨོ་དེ། ངའི་རོགས་པ་གཅིག་རེད། ཁོ་རང་ལེགས་སྨོན། ཨ་ནི་སྒང་ལ་བཀྲ་ཤིས་ལྷ་མོ། ཨ་ནི་བཀྲ་ཤིས་སྒྲོལ་མ་ཆོས་འཕེལ། ད་འགྲོ་ཡོད་ད། ང་ཚོ་ད་ལྟ་གནམ་གྲུ་ནང་ལ་བསྡད་འགོ་བཙུགས་བསྡད་ཡོད། ཆར་པ་རྒྱག་གི་ཆར་པ། ཆར་པ་རྒྱག་ད་ངའི་ཝའིཕ་གིས་སྙིང་རྗེ་ཚང་མ་ལ་ཁ་བཏགས་གཡུག་འདུག་སྙིང་རྗེ། ཨོ་ཁེ། ད་བདེ་པོ་ཐང་པོ་ཅིག་འབྱོར་བའི་རེ་བ་ཡོད་རོ། ཨ་ནི་ཨབ་ཌེཊ་བྱེད་ཅིག་བྱེད་རོ། རྣམ་པ་ཚོ་ནང་ལོགས་སླེབས་པ་ད། ཨོ་ཁེ། ད་ཚར་སོང་རོ། ཅ་ལག་ད་ཚར་སོང་། ཟེར་བས། ད་ཚར་རོ། ད་ཚར་སོང་། ད་ག་དུ་ཕ་དུ་རོ། ད་ང་ཚོ་ཅེག་ཨིན་བྱས་ཚར་སོང་། ཅེག་ཨིན་ཚང་མ་ཚར་སོང་། ཨི་མི་གྷི་རེ་ཤན་ཚར་སོང་། ད་ཕ་དུ་རེད་རོ། སོབ་སོབ་བྱས་ནི་དེ་རེད་རོ། ད་ཕེ་རེ་ཤོག་པ་ཅིག་ག་ལ། ཤོག་པ་ཀན་རོ། ལགས་སོ། ཨ་ནི་ང་དེ་དུས་ཚོད་མང་ཤོས་འགྲོ་སྒོར་གློག་ཅ་ལག་མང་པོ་ཡོད་རོ། ལེབ་ཊོབ་ད་ཟ་རེ་ཟ་རེ་ཚང་མ་ཡོད་ཁྱེར་ཡོད་རོ། ཨ་ནི་དེ་ད་ང་ཚོ་ཊིམ་ཚང་མ་འགྲོ་བསྡད་ཤག་རོ། ཨ་ནི་ཕོ་གསར་རྫིག་པོ་གཅིག་མདུན་ལ་འགྲོ་བསྡད་ཤག་ཨ། ལེགས་སྨོན་ཁོ་རང་རེད། ད་ཡོད་ན་མེད་ན་ཨ་ཡོད་ནང་གི་ད་ཡོད་དགོང་བ་ནང་གི་ཟེར་རེད། ད་རིང་ང་ཚོ་གི་སི་རི་ལེགས་སྨོན་རང་རེད། ང་ཚོ་ཨེག་ཛིཊ་ག་རེ། ཨ་ལས་དེ་མ་འགྲོ། ད་དེ་ལྷོད་ལྷོད་རེད། ད་ང་ཚོ་ད་ལྟ་ཆུ་ཚོད་2་ད་དུང་ལྷོད་ལྷོད་བྱས་བསྡད་ཡ་འདུག་རོ། འདི་ལྷོད་ལྷོད་བྱས་བསྡད། ཨེ་ཌིཊ་འགྲོ་བྱེད། ལས་ཀ་འགྲོ་བྱེད། ལྷོད་ལྷོད་བྱས་བསྡད་རེད། ཨོ་ཁེ། ད་ང་ཚོ་ད་ལྟ་ནང་ལོགས་ལ། ད་ནམ་རྒྱུན་དུ་ང་ཚོ་ཌོ་མེ་སི་ཊིག་འགྲོ་ད་དེ་འདྲ་འགྲོ་བསྡད་ཡོད་རོ། ད་དེ་ཨིན་ཊར་ནེ་ཤ་ནལ་གི་ནང་ལོགས་འཛུལ་རོ། ཡང་བན་ཁོ་ར་ཅམ་ལོགས་ཀ་རེད་འདུག་ད། འདི་དང་པོ་ཁོ་ར་ནི་དེ་ཌིའུ་ཊི་ཕི་རི་ནས་གིཕ་ཊི་ཁ་ཤས་ཅིག་ཉོས་ཡིན་པ། ང་དང་ལེགས་སྨོན་རོ། ད་དེ་གདོང་པ་ཁ་ཤས་ཅིག་ཡོད། ད་མགོ་ནས་མགོ་ནས་མཐོང་གི་རེད། ད་བི་ལོག་ནང་ལ་བསྟན་འགྲོ་བྱས་ནས་དེ་འདྲ་མ་ཏག་ཏག་ཐུག་སོང་། ང་ཚོ་མཉམ་དུ་ཡོད་ར། དེ་ནི་མ་ང་ཚོ་ཌེ་ལི་ཌིའུ་ཊི་ཕི་རི། རྒན་དེ་མ་ག་ཚོད་ལ་15་དེ་འདུག་ད་དེ་ནི་མ་འདི་འགྲོ་འགྲོ་ཡ་རེད་འདུག་ག་རེ། མོ་ཊར་འགྲོ་འགྲོ་ཡ་རེད་འདུག་ད། འདི། སྒང་ལ་དབྱིན་ཇི་གི་ད་ལྟ་ཁོ་རང་ཚོ་ཕྱི་རྒྱལ་གྱི་ཨེར་ཧོ་སི་ཊེ་སི་དང་གནམ་གྲུ་བཏང་མཁན་ཡིན་ས་རེད། ཀེབ་ཊན། ཀེབ་ཊན་པྲ་ཏཱབ་སིང་ཇི་འགྲོ་བསྡད་ཤག་ད་འདི་ཨེག་སི་པི་རི་ཡན་སི་ཞིག་འདུག་ད་འདི་རྣམ་པ་ཚོ་མཉམ་དུ་ལེན་གྱི་ཡོད་ས་མ་ལོ། ངའི་མཉམ་དུ་ལ་རོ། བི་ལོག་ངེད་ཀྱི་བི་ལོག་ལྟ་ངེས། མཉམ་དུ་ཚོར་བ་དེ་ལེན་གྱི་ཡོད་ས་མ་ཡོད། ཕྱི་རྒྱལ་འགྲོ་གི་ཡོད་བསམ་གོ་རེད། ད་འདི་བསམ་ན་ནི་བྲོ་བ་ཡོད། གཞན་པ་བྲོ་བ་ཡོད་མ་རེད་ད། སྐྱིད་པོ་ཞེ་པོ་འདུག་ཡ། ད་དངོས་གནས་འཛམ་བུ་གླིང་འཛམ་བུ་གླིང་འཛམ་བུ་གླིང་བེད་ཁོ་ར་ལོགས་ཀ་ཞིག་མཐོང་གོ་ར་ད། ཨ་ནི་གཅིག་ག་དེ་རིང་རྟེན་འབྲེལ་བཟང་པོ་དཔེ་བྱུང་སོང་། ཆར་པ་སིབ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 ་འགྲོ་ཞིག་རྒྱག་སོང་། ཨ་མ་དངོས་གནས་རྟེན་འབྲེལ་བཟང་པོ་རེད་ཤག་ད། འདི་ལས་ལྷག་རྟེན་འབྲེལ་བཟང་པོ་ཡོད་མ་རེད་ད། ཁེ། ད་ང་ཚོ་ད་གནམ་གྲུ་ནང་ལ་འཛུལ་ཡ་རེད་རོ། འདི་ཆ་ཚང་ཅིག་འགྲིག་སོང་། ད་ལྟ་ཆུ་ཚོད་3་དང་ཕྱེད་ཀ་རེད་ཤག་རོ། ཨ་ནི། Let's go. ད་ཨེག་སི་པི་རི་ཡན་སི་དེ་ཤེར་བྱེད་རོ། ཨེག་སི་པི་རི་ཡན་སི་དེ། དེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་འདྲ་དང་། ག་རེ་བཙོང་ཡིན་ན། ད་ང་ཚོ་འགྲོ་ཡ་ད་ད། ཨོ་ཁེ། ད་ང་ཚོ་འདི་ནས་གནམ་གྲུ་ནང་འཛུལ་ཡ་རེད། ཨ་ནི། ཅི་ཞིག་ཚོ་ཚོ་ག་འདྲ་འདུག་ཚོ་རྒྱུ་འདུག་ཨོ་ཁེ། ང་ཚོ་པར་རྒྱག་ཆོག་གི་ཡོད་མ་རེད་ནང་ལོགས་ལ་ཡ། ཨོ་ཁེ། ད་དེ་ཆུ་བའི་ང་གཉིས་བསྡད་ས་མཉམ་དུ་རེད་འདུག་ད། རོ། ད་དེ་ནས་ཕར་ཁ་ཐུག་ད་ལྟ་ཨེམ་སི་ཊར་ཌམ་རོ། ནེ་དར་ལེན་ལ་འདུག་ཕྱིན་ང་ཚོ་ལེ་ཨོ་ཝར་ཆུ་ཚོད་3་གྱི་རྗེས་ལ་ནི་ང་ཚོ་ཁ་ཐུག་ཌི་སི་ལ་འདུག་ཕར་བེར་ར། ད་དེ་ཁ་ད་མེད་ཟེར་དེ་ལ། ད་ལྟ་འགྲོ་མ་ཐུབ། ད་ལྟ་འགྲོ་མ་ཐུབ། ཁེ། དེ་ཁོ་རང་། དེ་ལ་ད་ཁྱེད་རང་ལྟད་མོ་ག་རེ་ལྟ་ནས་འགྲིག་ཤག་ར། དེ་ལ་ཁོང་ཚོ་གི་ མེག་ཛིན། ཧོ་ལན་ཧར་བལ་མེག་ཛིན་ཅིག་འདུག་ར། ཨོ་ཁེ། ད་ལྟ་གཉིད་ཤོར་རེ་ཞིག་ཌའི་རེག་ཡོང་། ཆུ་ཚོད་ལྟ་དང་། 3་དང་ཕྱེད་ཀ། ཆུ་ཚོད་3་དང་ཕྱེད་ཀ་ར། འགྲེལ་བཤད་ཡག་པོ་རེ་རྒྱག་མི་འདུག་ཟེར་ཁ་ཐུག་ཉལ་རེ་བཞག་སོང་། འགྲེལ་བཤད་ཞེ་དྲག་རྒྱག་མི་འདུག་ཁ་ཐུག་ཉལ་རེ། ཕ་ལེཊ་ཅིག་ཨོ་ཁེ། ལགས་སོ། ཨ་ནི་ད་ལྟ་ཏི་སི་ནི་དྲུག་རོ། ཨ་ནི་སྟེང་འོག་རོ། གནམ་ནི་མ་སྟེང་འོག་དེ་ནི་མ་ད་ནི་རེ་དམིགས་བསལ་ཐོན་གྱི་མི་འདུག་ཨ་ནི་ནང་ནི་ང་ཚོ་སྤོས་ཀྱི་སྒང་ལ་ཕུག་རེད། ཨ་ནི་སྤོས་འདོན་ཧོ། ར། འདི་ལ་ང་ཚོ་གི་འདི་གཅིག་ཡོད་ཀྱི་ཨམ་ཅོག་ལ་གོན་ཡ་གཅིག་ཨིར་ཕོན་ཡོད་ནང་རྒྱུ། ཨིར་ཕོན་གསར་པ་གསར་རྐྱང་ཡོད་ནང་རྒྱུ། ཕལ་ཆེར་འདུག་པེ་ཀེཊ་ནང་ཡོད་རེད། ལ་ནང་ཡོད། ཨ་ནི། ར་ཚང་མ་ཡོད། མི་འདུག་རེད། ཅི་ཡོད་དགོས་འདྲ་པོ་རེད། ད་ཆ་100་200། འདི་ལ་ཡོད་མི་འདུག་ཨ་ལེ་ང་ཚོ་ཨེ་སི་རེད། ཨ་ལེ་ལ། ཨོ་ཁེ། ད་ད་ལྟ་ཆར་པ་སིབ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 ་རྒྱག་ས། ཨ་ནི། རྒྱ་གར་གྱི་མུ་བི་ཅིག་ལྟ་དེ་ཡ་ད་ལྟ། ང་ཁོ་ཨ་ཅི་ཡང་ཨེག་ཊར་ལ་དགའ་གི་ཡོད་ད་ཁོ་ལྟད་མོ། བློ་ཡོད་སྙིང་རྗེ་མོ། ཨོ་ཁེ། ད་དེ། ད་ཞོགས་པ་ཆུ་ཚོད་10་དང་སྐར་མ་20་རེད་ཤག་ད། གནམ་གྲུ་གི་གསང་སྤྱོད་ད་རེད་དོ། ཆུ་རིམ་པ་དྲུག་ཐོན་གྱི་དོ། ཨ་མ་ཞིག་གྲོངས་དོ། ང་ཚོ་ཆུ་ཚོད་2་ནང་སླེབས་འདུག་ད་ཆུ་ཚོད་2། ཨོ་ཁེ། ད་དེ་ང་ཚོ་སྟེང་འོག་ལ་རྣམ་པ་ཚོ་ལ། ང་ཚོ་དེ་ནི་སླེབས་རོགས་དེ། དེ་ནི་ལྡི་ལི་ནས་ཐོན་རོགས། ད་ང་ཚོ་ཡུ་རོབ་ནང་ལོགས་ལ་འཛུལ་ཚར་ཤག་རོགས། ཡུ་རོབ་ནང་ལོགས་ལ་འཛུལ་ཚར་ཤག་ད་ལྟ་ང་ཚོ་དེ་འགྲོ་དེ་ཤི། མེ་ཁའོ་ལ་འགྲོ་དེ་ཤི། མེ་ཁའོ་ལ། བུ་ཌ་པེ་སི་ཊི་དོ། འདི་གི་འགྲམ་ལ་ཝེ་ན་ཝེ་ན་འདུག་ར། ཨ་ནི་ང་ཚོ་བབས་ས་འདི་ག་བ་ལ་ན། དེ་ལྟ་འདི་ཚང་མ་ཡུ་རོབ་ལ། འདུག་ང་ཚོ་དེར་ཨེམ་སི་ཊར་ཌམ། སྦེལ་ཇམ། པེ་རི་སི། ཇེ་ནི་ཝ་འདི་ཚང་མ་འདུག་སུད་སི་དེར་འདུག་ཆུ་ཚོད་1་དང་སྐར་མ་44། Okay, the breakfast is the breakfast. Porridge འདུག་ཤིང་ཏོག་འདུག་ཀོ་ཧྥི། བྷི་རེཌ་ཅིག་འདུག་ར། Okay, ད་འདི་པེན་ཀེག་རེད། པེན་ཀེག་དང་། པེན་ཀེག་རེད་དོ། པེན་ཀེག་དང་འདི་ག་རེད། སྒོ་ང་འདུག་སྒོ་ང་རེད། སྒོ་ང་རེད་ཤག་ར། འདི་བྷི་རེཌ་རེད་དོ། ང་ཚོ་ཀོ་ཧྥི་དང་ཅ། བྷི་ལེག་ཀོ་ཧྥི་དང་ཅ། ཨོ་ཁེ། ཁ་ལག་ཟ་ཟ་ར། ཁ་ལག་ཡོད་ཡོད་བྱུང་བྱུང་། ཞོ་དེ་ཡོད་བྱུང་། གཙང་མ་གཙང་ཡིན་ཡ། ད་ང་ཚོ་ད་སྐར་མ་48་ལ་ལུས་སོང་། ཨ་ནི་མ་ཡོད་ཅི་ཟེར་ར། ཁ་ལག་ཡོད་བྱུང་བྱུང་། བྷི་རེག་ཕ་སི་ཊི། ད་ང་ཚོ་ད་སྐར་མ་48་ནང་ལོགས་ལ་ཨ་ནི་ད་ཨེམ་སི་ཊར་ཌམ་ནེ་དར་ལེན་ལ་མར་བབས་པ་རོ། ཨ་ནི་ཕར་ལ་ཆུ་ཚོད་3་བསྡད་དགོས་འདུག་རོ། ཨ་ནི་ཁ་ཐུག་ཨ་རིར་འགྲོ་ཡོད་ད། ད་ང་ཚོ་རྣམ་པ་ཚོ་སྟོན་དགོས་བསམ་སོང་། ང་ཚོ་དེ་ད་འཛམ་བུ་གླིང་ཕྱེད་ཀ་སྐོར་ར་བརྒྱབ་འདུག་ད་ང་ཚོ་རྒྱ་གར་འདིར་སླེབས་རོ། དེ་ནས་ཕྱིན་ནས་ཡུ་རོབ། ཡུ་རོབ་གང་ས་སྐོར་ར་འགྲོ་ར། ཡུ་རོབ་གང་ས་སྐོར་ར་བརྒྱབ་ར། དེ་རོ་མེ་ནི་ཡ། ཡུ་ཀེ་རེན། པོ་ལེན། ད་ང་ཚོ་དེ་སླེབས་ཡོད་ད། ཨེམ་སི་ཊར་ཌམ། ཁ་ཚ་ཨ་བུ་ང་ཚོ་འགྲོ་སོང་ཨེམ་སི་ཊར་ཌམ་སླེབས་ཡོད་རོ། དེ་ནས་ཨེམ་སི་ཊར་ཌམ་ནས་དེ་འདྲའི་འགྲོ་ཡོད་ད། ང་ཚོ་དེ་འདྲའི་འགྲོ་རོ། ཨེམ་སི་ཊར་ཌམ་ནས་དེ་འདྲའི་འགྲོ་རོ། ང་ཚོ་དེ་སླེབས་ཡོད་པས། United States of America དོ། ཨོ། དེ་སླེབས་རེད། ཨོ་ཁེ། ད་ང་ཚོ་ལེན་བྱེད་རེད་འདུག་སྐར་མ་12་ལྷག་ཤག་རོ། ང་ཚོ་ཨེམ་སི་ཊར་ཌམ་ནང་ལོགས་ཀྱི་ད་ལྟ་ཆུ་ཚོད་བརྗོད་རོ། ཆུ་ཚོད་ད་རྒྱ་གར་དེ། རྒྱ་གར་ད་ལྟ་ཆུ་ཚོད་12་རེད་ད། ཨེམ་སི་ཊར་ཌམ་ལ་ཆུ་ཚོད་9་པ་རེད། དེ་ལ་དུས་ཆུ་ཚོད་9་པ་10་པ་11་12། ཆུ་ཚོད་3་4་ཁྱད་པར་འདུག་རོ། ཁྱོད་ཚོ་ཉིན་གུང་ཁ་ལག་ཟ་བསྡད་ཡོད་ད། ང་ཚོ་དེ་ཞོགས་ཀས་ཆུ་ཚོད་9་པ་ཆགས་བསྡད་ཡོད་ད་ཨེམ་སི་ཊར་ཌམ། འདུག་ཨ། ཨོལ་མོ་སི་ཊི་སླེབས་ཚར་ཤག་ད་དེ་ང་ཚོ་དེ་བབས་ཡ་ད་དེ་ཨེམ་སི་ཊར་ཌམ། དེ་རིང་མ་གཏོགས་ལྷག་མེད་ན་ངས་ཁ་གདོང་ལ་བལྟས་བྱས་ཏེ། ཆར་པ་སིབ་སིབ་ཀྱི་ལ་ཁད་ཀྱི་པད་ཀོག་སྒང་ལ། ཨོ་ཁེ། ད་འདི་ང་ཚོ་གནམ་གྲུ་ཕྱི་ལོགས་ཐོན་འགྲོ་གི་ཡོད། འདི་བི་ཛི་ནེ་སི་བསྡད་ས་འདི་རེད་ད། བི་ཛི་ནེ་སི་ཀི་ལ་སི། འདུག་ད་ཕྱི་ལོགས་ཐོན་འགྲོ་རེད། ཨོ་ཁེ། ད་ང་ཚོ་ཕྱི་ལོགས་ཐོན་ཏེ་ཨེམ་སི་ཊར་ཌམ། We are Amsterdam. ཨོ་ཁེ། ད་དེ་གནམ་ཐང་ད་ང་ཚོ་གནམ་གྲུ་ད་ཅི་སྔོན་པོ་འདིར་ད་KLM་རེད། དོ། གནམ་གྲུ་འདིར་ད་སྔོན་པོ་འདི་རེད། ད་ང་ཚོ་དེ་ལ་ཆུ་ཚོད་3་ཅིག་དགོས་ཡོད་རེད། ད་ང་ཚོ་པར་རྒྱག་ཡིན་ལ་ད་ང་ཚོ་རྒན་རྒན་ཨ་པར་རྒྱག་ཆོག་ཏུ་ཆོག་ཡིན་པ་ལ། དེ་ང་ཚོ་པར་རྒྱག་ཆོག་ཨ་ཆ་བསྟན་འགྲོ་མ། ཨོ་ཁེ། ད་ང་ཚོ་ད་ལྟ་འདུག་སེ་ནས་འགྲོ་བསྡད་ཡོད་རོ། ཨ་ནི་འཚོ་བ་སྐྱིད་པོ་ཞིག་འདུག་ཡ། འཚོ་བ་ཏིས་མ་འདྲ་བ་འགྲོ། ད་ཅི་ནམ་རྒྱུན་རྒྱ་གར་གྱི་གནམ་ཐང་འདི་བ་ལ་ལྟ་དེར་ཚང་མ་རྒྱ་གར་ལས་ཀ་བྱེད་མཁན་འགྲོ་རོ། དེ་ལ་ཡང་ཅིག་ཁ་ལོ་ལས་ཀ་བྱེད་མཁན་དེ་ཚོ་ཨིན་ཇི་འགྲོ་མཐོང་དུས་སྐབས་སུ་ལ་ཡང་དེ་ཡང་འཚོ་བ་དེ་ཡང་ཏིས་མ་འདྲ་བ་འདུག་ད། གཅིག་ལ་དེའི་གནམ་གཤིས་དེ་ད་ལྟ་གནམ་གཤིས་དཔེ་སྐྱིད་པོ་རེད་ཤག་ད། ཌིག་རི་18་རེད་དོ། 18་སེལ་ཤི་ཡས་ཟེར་དུས་སྐབས་སུ་ལ་གནམ་གཤིས་ང་རང་ཚོ་དགོས་ཡ་དེ་རེད་ཤག་རོ། དཔེ་བསིལ་པོ། ཁ་སང་ལྡི་ལི་ལ་ཉི་མ་ལྔ་དྲུག་བསྡད་རོ་ཧུ་མིད་གི། ད་དེ་ལ་གནམ་གཤིས་དཔེ་བསིལ་པོ་ལུང་པ་དཔེ་གཙང་མ་རེད་ཤག་འདྲ་གི་མི་འདུག་ད་ང་ཚོ་དེ་ང་ཚོ་བེ་གེ་ཇི་དང་ཊ་རན་སི་ཕར་ལ་འགྲོ་T2། ཨོ་ཁེ། ད་དེ་ཨེམ་སི་ཊར་ཌམ་ལ་མེག་ཌི་ཉོས་ད་ང་ཚོ་མེག་ཌི། ད་ཁོ་ཚོ་ཆེད་དུ་ད་དེ་འདི་རོ་ཨ། གོང་ཁེ་བོ་འགྲོ་རོ། ནས་ང་ཚོ་ཆེད་དུ་ཡང་གོང་ཆེན་པོ་རེད་ད་དེ། ཡུ་རོ་ག་ཚོད་ཆགས་སོང་། ཡུ་རོ་13། ཡུ་རོ་13་རེད་ཤག་རོ། བར་གར་གཅིག་དང་ཨ་ནི་ཌྲིང་སི་གཅིག་ལ་ཡུ་རོ་13། ཡུ་རོ་13་ལ་ལམ་སང་ང་ཚོ་རྒྱ་གར་སླེབས་ཡིན་རོ། རྒྱ་གར་པེ་ཤ་བརྩི་གི་ཡིན་རོ། རྒྱ་གར་སྒོར་མོ་ག་ཚོད་བྱས། 1300། ཨོ། 1300། ད་འདི་རྒྱ་གར་ལ་ཡིན་ན་རྒྱ་གར་ལ་སྒོར་མོ་300 400་ལ་རག་ཡོད་རྒྱུ། 300 400་ལ་རག་ཡོད་རྒྱུ། ཨོ་འདི་གླང་ཤ་རེད་ད་གླང་ཤ། Let's go. ལྟ་འོ་རོ་འདི་ག་འདྲ་འདུག་ཁྱད་པར་ག་རེ་འདུག་བསྟན་འོ་རོ། ང་དང་འདི་ད་ལེག་ལེག་མན། ད་ལྟ་ང་ཚོ་སྒུག་བསྡད་ཡོད་ད། ཨོ་ཁེ་ལེ་སི་ད་ལེ་མན་ང་ཚོ་ཞིག་ད། འདི་ག་རེ། ཨེམ་སི་ཊར་ཌམ་གི་ཅིག་འདིར་ད་ཝའོ་གི་ཞིམ་མདོག་ཁ་རེད། ད་བར་གར་འདི་ཚོ་ཀོ་ལི་ཊི་ཨ་མ་མ། འདི་གླང་ཤ་རང་རེད་ད་རོ། དེ་རེད། འདི་ད་ལྟ་ཀོག་ལེ་མན། ཤོ། ངས་གྲོ་ཞིག་བཏང་རོ། དེ། ཝའོ་བར་གར་འདི་ཞིམ་མདོག་ཁ་འདྲ་འདུག་ནང་ལོགས་འདི་གླང་ཤ་རེད་ད། གྲོ་ཞིག་བཏང་རོ། དེ་ཤོ། ཨ་མ། གྲོ་ཞིམ། ཨ་མ། ཞིམ་པོ་དང་རྒྱ་ཞིམ་པོ། གཅིག་པ་རེད་ད། གྲོ། ཁ་ལ་དང་པོ་སླེབས་རོ། གླང་ཤ་གྲོ་བ་དེ་རེད། གསར་བ་རེད་ད། ང་ད་རྒྱ་ཅིག་ཅིག་གི་འདི་དུས་ཞིམ་མདོག་ཁ་འདུག་ས་ལ། མར་ཁུ་ས་ང་འདི་ང་འདི་སོ། ངས་མེག་ཌི་འདུག་སེ་ནས་ཟ་ཡིན་པ་ཡ། འདི་གམ་དྲང་པོ་ལས་རོ། འདི་གམ་ཞིམ་པོ་བྱུང་མ་སོང་། འདི་གམ་ཞིམ་པོ་བྱུང་མ་སོང་རོ། ཨ་ནི་ཨབ་ན་རྒྱ་གར་ཛིན་ད་བཱད་རེད་འདུག་ད། McSpicy chicken burger. རྦད་ཞིམ་པོ་འདུག་ ཨ་ནི་ད་དེ་ཡོད་ཟེར་ང་གཉིས་ཕ་ད་སྐོར་ར་རྒྱག་འགྲོ་དེ་ཡ། འཆམ་འཆམ་ཨེམ་སི་ཊར་ཌམ་ལ། ཨེར་པོར་འདི་དུ་ཨེར་པོར་ཆེན་པོ་མ་རེད་ཤག་ཆུང་ཆུང་རེད་ཤག་ཨེར་པོར་འདི་རྒྱ་གར་གྱི་ད་ལྟ་ཁ་སང་ང་ཚོ་ཐོན་རྒྱུ་འདི་བེད་ཟིག་གི་འདི་ཡང་ཨེར་པོར་ཏིས་ཆུང་བ་འདུག་རོ། ད་དེ་ལ་ངེད་ཀྱིས་པར་རྒྱག་ཆོག་གི་ཡོད་མེད་ག་འདྲས་ཧ་གོ་མ་སོང་ཡ། ཡང་ཕྱི་རྒྱལ་ལུང་པར་སླེབས་ཡོད་རོ། ཏིས་ཁོ་རང་ཚོ་ལ་ཅིག་པ་རའི་ཝེ་སི་འགྲོ་ད་དེ་འདྲ་ཡོད་ཀྱི་རེད་རོ། ཁ་ཤས་ཡང་པར་ནང་ཐོན་གི་མ་རེད་བ། འོ་དེ་འགྲོ། ཡང་འོ་དེ་འདྲ་ཡིན་སྲིད་པ་རོ། དེ་སོང་ཙང་པར་རྒྱག་དུས་སྐབས་སུ་ལ་ཅིག་རྒྱ་གར་ནང་བཞིན་གྱི་ཤུགས་ཆེན་པོ་རང་དབང་དང་དེ་འདྲའི་ཡོད་ཀྱི་རེད་བསམ་གྱི་མི་འདུག་རོ། དེ་གཟབ་གཟབ་བྱེད་འགྲོ་པར་རྒྱག་ཡོད་བྱས་ན། ཨོ་ཁེ། ད་ང་ཚོ་ད་དུས་ཕྱིན་ནས་སྒུག་བསྡད་ཡོད། ང་ཚོ་ད་ལྟ་གནམ་གྲུ་ཆུ་ཚོད་ད་དུང་ཆུ་ཚོད་12་ལ་རེད་ལ། དུས་ཕྱིན་བསྡད་དེ་ད་ང་ཚོ། ཨོ་ཁེ། ད་ང་ཚོ་ཚར་སོང་ར། ད་ད་ལྟ་འགྲོ་རེད། ཨ་ནི་ངའི་མཉམ་དུ་ལ་དེ། ཧའི། ཏེས་ལེ། ཏེས་ལེ། བསྟན་སྒྲོལ་མ་ཡང་ངོ་ཤེས་མཁན་མང་པོ་ཡོད་ཀྱི་རེད། ཛོ་ལེ། ང་ཚོ་མཉམ་དུ་རེད་རོ། ཚོང་པ་སྐད་གྲགས་ཆེན་པོ་ཅིག་རེད་རོ། ད་ང་ཚོ་ཚང་མ་ཕར་སླེབས་ཀྱི་ཡོད་རེད། ད་རྣམ་པ་ཚོ་ལ་ཡང་རྔན་པ་མང་པོ་ཁྱེར་ནས་རོ། ད་ད་ལྟ་དེ་ང་ཚོ་འདི་འགྲིག་སོང་རོ། དམིགས་བསལ་དཀའ་ངལ་འདི་ཁྱེར་འཕྲད་མ་སོང་། ད་མེན་ད་ཨ་རི་ལ་ད་ལྟ་ཕར་ལ་ཨི་མི་གྷི་རེ་ཤན་ཅིག་ཡོད་རོ། མེན་འོ་འདི་ཏིས་ཅིག་དངངས་སྐྲག་འདྲ་བོ་ཅིག་རེད་ཤག་ད་ལྟ་ཆུ་ཚོད་12་དང་ཕྱེད་ཀ་རེད་ཤག་རོ། ཨོ་ཁེ། ད་དེ། རྐང་པ་འགྲམ་བཞག་ན་འགྲིག་གོ་རེད། དེ་དེ། རེད་བླུགས་མེད། ཕ་སྟོང་པར་ཞིག་ངས་ཕ་བླུགས། གང་བླུགས། ཨོ་ཁེ། ད་ང་ཚོ་དེ་གནམ་གྲུ་འཛུལ་ཚར་ཡིན་པ། ད་ཨ་རི་འགྲོ་ཡ་ལ། ཚར་ཡིན། ང་ད་ད་ལྟ་དབྱངས་སྐྱིད་སིཊ་གཅིག་པ་རག་སོང་། དབྱངས་སྐྱིད་ཅ་ལག་བླུགས་ད། ཨོ་ཁེ། ད་ད་ལྟ་ཨ་རི་ལ་སླེབས་ཀྱི་རེད་རོ། ཨ་མ་གི་དངངས་སྐྲག་འགྲོ་ཞིག་འདུག་ཨི་མི་གྷི་རེ་ཤན་ལ་ག་རེ་བྱེད་ཀྱི་ཡོད་ན་བསམ་མེད་ཅོ། སྤྱིར་བཏང་ཞེད་དགོས་ཡོད་ཡོད་མ་རེད། ད་ཡིན་ནའི་ད་ནས་ཆོ་མེད་ཀྱི་དངངས་སྐྲག་ཡོད་དེ་ལངས་སླེབས་འདུག་ག་རེ་ད། ལགས་སོ། དུས་ཚོད་ག་དུས་ར་ཞིག་འགྲོ་མེད་ཁྱེད་ལ་སྒུག་ནས་བཟོ། དེང་སང་གཉིད་ལམ་ནང་ལ་ང་གཉིས་ལག་པ་འཇུས་ནས་འགྲོ། ཕལ་ཆེར་ཚེ་སྔོན་མའི་ལས་ལ་ང་གཉིས་ཐུག་མེད་འགྲོ། ད་ག་ཚོད་མ་འགྲོ་ལ་ནས་སེམས་དེ་མདུན་ལ་ཤོར་དངོས་གནས་ཤོར་ཁུ་སིམ་གྱི་མཚན། ཨོ་ཁེ། ད་ལན་ཆི་སླེབས་སོང་། ང་ཚོ་གི་ལན་ཆི་MS chicken potato green mustard རེད་ར། ཨ་འདི་ complimentary beer འདུག་ར། ལའིཊ་རེད། ཨ་ནི་དེ་ལ་ཁོ་རང་ཚོ་གི་སོ་སི་འདུག་ད་འདི་ཁ་ཤས་ཤིག་འདུག་ཨ་ནི་འདི་བྷི་རེཌ་འདུག་ཅི་རེད་ཤག་ར། ཨ་ནི་ Anything to drink? འདི་འདི་རེད་ཤག premium traditional cheese, cheese རེད་ཤག་ཨོ་ཁེ། ཨོ་ཁེ། འདི་ཁ་ལག་འདི་རེད་ཤག mashed potato, chicken, broccoli, ཨ་ནི་བྷི་རེཌ་འདུག་འདི་ལ་ཁོ་ཚོ་གི་སོ་སི་འདུག་སྤྲད་ཤག་སྤྲད་ཤག་ཁ་ལག་ཡག་པོ་འདུག་འདི་གི་ཀོ་ལི་ཊི་ཝའི་པི་ལེ་ཊི་ཅིག་འདུག་ཀོ་ལི་ཊི་འདི་ག་རེ་ལབ་དགོས། འདི་འབྱར་འགྲོ་འདུག་དེ་ཕར་ཚུར་འགྲོ་གི་མི་འདུག་ཨོ་ཁེ། ད་ང་ཚོ་DC ལ་བབས་ལོ་འདུག་ར། ཆུ་ཚོད་1་དང་སྐར་མ་53་འདུག DC ལ་ན་བསྡད་འདུག་རྣམ་པ་ཚོ་དེ་ནིའུ་ཡོག་བསྡད་འདུག DC བསྡད་འདུག་ད་འདི་ནི་བར་དུ་ལ་ཆུ་ཚོད་6་ཁེལ་བ་ཡོད་ན། དེ་ནི་ང་ཚོ་འདི་ནི་DC ནས་ཆུ་ཚོད་2་ཡང་འགྲོ་དགོས་རེད། བར་ཇི་ནི་ཡ་ལ་ར། ཕྱི་ལོགས་ལ་གཏོང་རོགས། ཕྱི་ལོགས་ལ་གཏོང་རོགས་མི་འདུག་འགྲོ་མི་འདུག་ཁང་པ་ནང་། ཨོ་ཁེ། ད་ང་ཚོ་སླེབས་རོགས་ཡོད་རེད་ར། ཨ་ནི་ད་ག་ལ་བར་ད། ད་མེན་ད་ལྟ་དངངས་སྐྲག་ག་རེ་འདུག་ལབ་ཀྱི་ཨི་མི་གྷི་རེ་ཤན་ག་ཅིག་དངངས་སྐྲག་རེད། ད་ཨི་མི་གྷི་རེ་ཤན་ཡག་པོ་ཆགས་པ་ཡིན་ན་ཨ་ནི་ཏིས་ཅིག་སེམས་ ཕར་སླེབས་པ་ཡིན་ན་ཡང་ཚུར་ལོག་བཏང་ཡག་གི་ཉེན་ཁ་ཡོད་རེད་ད། འདི་ལ་དུ་ཨི་མི་གྷི་རེ་ཤན་ལ་རྣམ་པ་ཚོ་ཨབ་ཌེཊ་བྱེད་དགོས་རོགས། ག་རེ་བྱེད་ཀྱི་ཡོད་མེད། དེ་ཡང་དངངས་སྐྲག་སྐྱེས་བསྡད་ཤག་ཡོད། Let's see, hope for the best. འཇུས་ནས་འགྲོ། ཕལ་ཆེར་ཚེ་སྔོན་མའི་ལས་ལ་ང་གཉིས་ཐུག་མེད་འགྲོ། ད་ག་ཚོད་མ་འགྲོ་ལ་ནས་སེམས་དེ་མདུན་ལ་ཤོར་དངོས་གནས་ཤོར། ཁུ་སིམ་གྱི་མཚན་མོ་རླུང་གྲང་མོ་ཁེལ་སོང་། ཤིང་ནགས་ཀྱི་མེ་ཏོག་ང་ལ་རྒྱུ་མཚན་ཅིག་སྤྲད་སོང་། བུ་མོ་གི་སྒྲུང་འདི་ནང་ལ་བུ་ང་ཡི་དཔེ་གོ་དང་སྤོ་ལགས་དང་རྨོ་ལགས་ཆ་ཆ་མི་ཚེ་མཉམ་པོ་སྐྱེལ་དགོས། མ་བྱས་ཡུན་རིང་སོང་ཉི་མ་སྐྱིད་པོ་དུས་སུ་དྲན། སེམས་ཀྱི་ན་ཚ་འདི་ལ་བཅོས་ཐབས་མི་འདུག་དཀོན་མཆོག་མཁྱེན། བརྩེ་བ་འདི་ཡི་ནང་ལ་ཉིད་ཀྱི་དྲི་བ་ཚང་མས་ལན། དངོས་གནས་ལ་ས་ཉིད་ཀྱི་དྲི་བ་ཚང་མས་ལན། ཁྱེར་སོང་ཁྱེར་སོང་ཁྱེར་སོང་། ཨ་འཛུམ་འདི་ལ་ཉིད་ཀྱི་སེམས་པ་ཁྱེར་སོང་། ཤི་སོང་ཤི་སོང་ཤི་སོང་། ཨོ་ཁེ། ད་དེ་ཨི་མི་གྷི་རེ་ཤན་ཚར་སོང་། ཡག་པོ་དཔེ་བྱུང་སོང་། ད་ཚེ་གོ་ར་ད་དེ་ཨོ་ངས་ཟི་དེ་ཤ་ཟི་དེ་དེ་དུ་གཅིག་ཨོ་ཁེ། ད་དེ་ངས་ལུ་དྷི་ཡ་ན་བེག་དེ་སིང་ལང་གི་རེད་ད། ད་དེ་ཞུ་འགྲོ་ཡོད་ད། ད་ཡག་པོ་བྱུང་སོང་། ད་ཌི་སི་ལ་བདེ་བོ་ཐང་པོ་ངོས་ནས་འབྱོར་སོང་། ཨ་དེ་ཨི་མི་གྷི་རེ་ཤན་དེ་ཡག་པོ་དཔེ་བྱུང་སོང་ར། ང་ཚོ་ཚང་མ་གུ་རུབ་སྐད་བཏང་སོང་། ཝའོ། ཨ་དེ། ངས་བེག་དེ་སིང་ལང་གི་རེད་ལ་ཡིན་ཏེ། ལུ་དྷི་ཡ་ན་བེག་དེ་ཨ་རི་སླེབས་ཡོད་ད། ག་ལ་ནས་མ་ལ་ནས་རྒྱ་ཤེས་ནས་གཏོང་ཤེས་ནས་དེ་བ་དེ་ག་རེ་རོ། འགྲོ་དེ་ཡོད་ད། ད་ང་ཚོ་སླེབས་སོང་། ཨ་བཀྲ་ཤིས། ད་སླེབས་རོགས་བདེ་བོ་ཐང་པོ་བྱས་ནས། ད་སིང་ལང་གི་རོགས་ཨ་རི་ལ། ད་ང་ཚོ་སིང་ལ་དེ་ཚོ་སླེབས་སོང་ད། ད་ང་ཚོ་དེ་རྒྱ་གར་གྱི་འདི་ལ་འགྲོ་ར་ནི་ཅ་ལག་དེ་ཚོ་ཉོ་ག་འགྲོ་དེ་ཚོ་སླེབས་ཤག་རོ། ཨོ་ཁེ། ད་ང་ཚོ་ད་དེ་ནི་མ་ཨེག་ཛིཊ་ཕྱི་ལོགས་ལ་ཐོན་བསྡད་ཡོད་རོ། ལགས་སོ། དཔེ་ཡག་པོ་བྱུང་སོང་རོ། ཨི་མི་གྷི་རེ་ཤན་ལ་ཞེས་དང་ང་ཚོ་ཚང་མ་གུ་རུབ་ལ་བཏང་སོང་། ཨ་ནི་གེ་ཀུ་ཅི་རྙོག་དྲ་གེ་ཀུ་ཅི་ཆགས་མ་སོང་རོ། ཨ་ནི་ལྷོད་ལྷོད་ཆགས་སོང་། ལགས་སོ། ཨ་ནི་འདི་བརྙན་ཐུང་འདི་ད་ག་རང་མཚམས་བཞག་རོ། ཨ་ནི་འདི་གི་རྗེས་ལ་ང་ཚོ་བསྡད་ས་ཅིག་ཡོད་རོ། བསྡད་ས་ག་འདྲ་འདུག་རྣམ་པ་ཚོ་ལ་སྟོན་དགོས་རོ། ང་ཚོ་གི་རུམ་དང་ང་ཚོ་རྒན་ལགས་ཀྱི་གྲ་སྒྲིག་ཧང་སང་བྱས་ཡོད་རེད་ཡ། ལགས་སོ། ཨ་ནི་མཐའ་མ་དེ་ལ་ང་རང་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་། བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་པའི་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ལགས་སོ། ཨ་རི་ནས། ཁྱེར་སོང་ཁྱེར་སོང་ཁྱེར་སོང་།